ཞོགས་པ་བདེ་ལེགས། ཨ་ནི་དེ་རིང་ངའི་བརྙན་ཐུང་ཨེ་འདྲ་དམིགས་བསལ་རོ་མེད་ར། ཨ་ནི་ང་ག་ལ་ལབ་ན་དེ་སྐད་ཆ་གལ་ཆེན་པོ་རོ་མཐོང་གི་འདུག་ར་དེ། ཨ་ནི་གལ་སྲིད་ཁྱེད་ཚོ་གིས་ཨ་ནི་ད་ལྟ་Instagram ནང་ལ་Stories of Tibetans ལབ་ཞིག་འདུག་དེ་ངོ་མེད་ན་ཨ་ནི་ཁྱེད་ཚོ་ངོ་ན་ཡག་པོ་འདུག་ལབ་ར། དེ་ནང་ལ་ད་ལྟ་ཅོ་ཀུ་ཚང་གིས་ཨ་ནི་སྐད་ཆ་ཁ་ཤས་སྐད་ཆ་ལབ་ན་ག་ལ་ད་ལྟ་དེ་ད་རོགས་པ་དགོས་རྒྱུ་ཅིག་སྐད་ཆ་རོགས་བཤད་ཤག་དགོངས་དག་ང་གལ་སྲིད་སྐད་ཆ་ཡག་པོ་མ་བྱུང་བ་ཡིན་ན། འོ་དེ་ང་ད་ང་YouTube ནང་subscriber མང་པོ་ད་མེད་ར། ཡིན་ན་ཡང་subscriber ཏིས་ཡོད་རྒྱུ་དེ་བི་ད་ཧ་གོ་ན་ཡག་པོ་ད་ང་ཚོ་རོགས་པ་བྱེད་ཐུབ་ན། འོ་དེ་ང་བརྙན་ཐུང་འདི་བཟོས་ཀྱི་ཡོད་ར། ཨ་ནི་ཨེ་འདྲ་མ་ད་ཡང་ད་ང་ཁྱེད་འདི་ད་ན་ང་ལ་subscriber མང་པོ་རག་གི་རེད། ཨ་ནི་ང་ལ་view མང་པོ་རག་གི་རེད། འོ་འདི་རོ་ཁེ་གོ་ཅིག་མེད་ར། ང་ལ་ཅོ་ཅོ་བི་ལབ་ས་ནི་འདི་བླུག་རོགས་བྱེད་ད། ཨ་ནི་ཁྱེད་རང་share བྱེད་ཐུབ་ན་ཡག་པོ་འདུག་འགྲོ་ལབ་ས། འོ་དེ་གི་བཟོས་ཀྱི་ཡོད་ལབ་ར། འོ་དེ་ཁུ་ཅིག་ཁྱེད་ཚོ་ཨ་ནི་ཚང་མ་ཆུང་ཆུང་ཅིག་ཅོ་ཀུ་ཚང་གི་སྐད་ཆ་བཤད་རྒྱུ་ཡོད། ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་ཡ། གལ་སྲིད་ཁྱེད་ཚོ་གང་ས་ལྟ་ཡིན་ན་Instagram ནང་ལ་Stories of Tibetans ལབ་ཅིག་རོ་ན་ལྟ་རོགས་གནང་ལབ་ར། ཨ་ནི་ངའི་Instagram ག་ཅིག་ID དེ་སྤེལ་བྱས་ཡོད། ཨ་ནི་ག་ལ་ཡ་ལབ་ན་ཡང་དེ་ནང་ཏི་ཞིག་འདི་ཡོད་རེད་ཡ། བརྙན་ཐུང་ད་མདོར་བསྡུས་རོགས་ལབ་ན་ཡང་ཏི་ཞིག་ཡོད་རེད། ཁྱེད་ཚོ་ད་ཧ་གོ་ཐུབ་ར། ད་བརྙན་ཐུང་འདི་ལྟ་ནི་ཨ་དེ་རེད་རོ་རེད་ཤག་ལབ་ན། ཨ་ནི་གལ་སྲིད་བརྙན་ཐུང་ཡིན་ན་མགོ་ནས་མཇུག་བར་དུ་ལྟ་ཡིན་ན་ཨ་ནི་Instagram ནང་ལྟ་རོགས་གནང་ལབ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་འདུག་སེ་འགན་ཉིན་དུ་སོང་བའི་རྒྱུ་མཚན་དེ་ད་ད་ནོར་བ་དོ་གཅིག་སྐྱོ་སྐྱོ་ཅིག་མི་ཞིག་མེད་པ་ཡིན་པས་ནས་ལས་དེ་ག་ནས་སྐུ་མདུན་སྐུ་པར་བྱས། རྒྱལ་བ་ཀརྨ་པ་སྐུ་པར་བྱས། ས་སྐྱ་གོང་མ་རིན་པོ་ཆེ་སྐུ་པར་བྱས། ད་འདུག་ལས་ཀ་བྱེད་བཞིན་པའི་སྐབས་སུ་ད་ད་རིང་གི་འདུག་ཐུབ་པའི་ནང་མི་དེའི་སྐོར་ལ་ཅིག་ཞུས་པ་ཡིན་པས་ནོར་བ། ང་ད་ལྟ་བར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ནང་མི་དེ་འདྲའི་སྐྱོ་པོ་ཡོད་པ་ངས་ང་རང་གིས་དངོས་སུ་མཐོང་མྱོང་མེད། ད་དྲང་པོ་བཤད་ན་དངོས་སུ་མཐོང་མྱོང་མེད། གོ་བ་ད་མང་པོ་བྱུང་སྟེ་ལས་ཡིན་ནའི་དངོས་གནས་ཀྱི་དེ་འདྲའི་ཅིག་དཀའ་ངལ་ནང་ལོགས་ལ་ཐིམ་བསྡད་རྒྱུ། ད་ནང་བཞིན་ཅིག་ད་ག་ལ་བར་པ་སྤྱི་ཚོགས་ནང་ལས་བིས་པའི་བཟོ་འདྲ་བྱས་བྱས་འདུག་ལྷག་དེ་ཉིད་དེ་འདྲ་ཨ་ནི་ཐེངས་མ་དང་པོ་མཐོང་ཟེར་བ། ད་དེ་ཡིན་དུས་ཙམ་པ་ཡ་དེ་ཡང་ཅིག་དེ་འདྲ་རེད་ཤག་ག་ལ་བར་ཅིག་ཆང་རག་བཏུང་། ཅིག་ག་ལ་བར་ལས་ཀ་བྱེད་ཡ་ཡོད་པ་ཡིན་དེ་ལས་ལས་ཀ་བྱེད་ཡ་གི་གོ་སྐབས་ཡོད་པ་ཡིན་པ་ཡིན་ནའི་ལས་ཅིག་ལས་ཀ་མ་བྱས་པ་བྱས་ཅིག་སྤང་རྐྱང་རྒྱབ། དེ་འདྲ་བྱས་ནས་སྐྱོ་བོ་ལྷག་བསྡད་ཡོད་དེ་འདྲ་མིན་པ་བྱས་དངོས་གནས་ཁོ་ར་ལས་ཀ་བྱེད་ཡ་གི་གོ་སྐབས་ཡོད་ན་རེད་བ། ལས་ཀ་བྱེད་མཁན། ད་ག་ནང་བཞིན་ད་གང་ལྟར་དེ་འདྲ་གི་ནང་མི་ཅིག་ཐུག་ཟེར་བ། ད་འདི་ཡིན་དུས་ཙམ་པ་ཡ། ད་རེས་ཀྱི་བརྙན་ཐུང་འདི་ཏོག་ཙམ་རིང་པོ་ཆགས་ཡ་གི་འདི་འདུག་ར། ད་ག་ལ་རིང་པོ་ཆགས་ས་རེད། དེ་ཡིན་དུས་སྐུ་མཁྱེན་སྐུ་མཁྱེན། ད་འདི་གཟིགས་མཁན་ཚང་མ་ལོ་ལ་ཡ་འདི་ལྟ་མཁན་ཚང་མ་ལོ་ལ་ཡ་ཨ་ནི་རེ་བ་ག་རེ་ཞུ་གི་ཡོད་ལབ་པ་ཡིན་མིན་ན། ཅིག་འདི་མགོ་ནས་རྐུབ་བར་དུ་ཅིག་གསན་རོགས་བྱེད་ཟེར་བ། ཨ་ནི། འདི་ཡིན་དུས་ཙམ་པ་ད་འདི་ངེད་ཀྱི་རེ་བ་ཡིན། ད་ལྟ་བོད་མིའི་གཏམ་རྒྱུད་ངོས་ནས་རེ་བ་ཡིན། ད་དང་པོ་དེ་འདི་རེད་ཤག་ནང་མི་དེ་གནས་སྟངས་རོབ་ཙམ་རེ་ཞུས་པ་ཡིན་པ་ཡིན་ན་ནང་ལ་ཡ། རྨོ་མོ་ཞིག་འདུག་ཨ་མ་ཞིག་འདུག་ཨ་མ་དེ་ལ་བུ་མོ་ཞིག་འདུག་རོ། ད་ཡིན་དུས་རྨོ་མོ་དེ་ནི་ལོ་62 63ཙམ་ཅིག་གི་གཡས་གཡོན་ལ་རེད་ཤག་ཨ་མ་ལགས་དེ་ནི་ལོ་52ཀྱི་གཡས་གཡོན་དུ་བ་ཅིག་ལ་སླེབས་ཀྱི་འདུག་ད་བུ་མོ་དེ་ད་ད་ལྟ་མཐོ་སློབ་ལ་ལོ་རིམ་བཞི་པ་དེ་བྱེད་ཀྱི་འདུག་ར། ད་དེ་ཡིན་དུས་ཁོང་ཚོ་ལ་ཡང་དཀའ་ངལ་དེ་ག་བ་ནས་འཕྲད་ཡ་འགོ་བཙུགས་འདུག་ཞུས་པ་ཡིན་པ་ཡིན་ན། ང་ཚོ་ད།